ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་ད་ལྟ་བར་དུ་ད་སབ་སི་ཀ་རབ་གསར་པ་ལེན་མཁན་རྙིང་པ་ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ད་ཚང་མ་ལ། ཨ་ནི་ད་ད་རིང་ང་བརྙན་ཐུང་དེ་ངེད་ཀྱི་ད་རིང་ནང་ལ་བཟོས་ཤེས་པ། ད་ད་རིང་གནམ་གཤིས་དཔེ་ཡག་པོ་བསྡད་སོང་། ཨ་ནི་ད་ད་རིང་ངེད་ཀྱི་བརྙན་ཐུང་དེ་དེ་རེད། ད་སྤྱིར་བཏང་ཡང་ང་ཚོ་གི་ད་མི་རེ་རེ་རེ་སོ་སོ་ཅོའི་སི་རེ་རེ་ཡོད་རེད་བ། ད་ང་ནི་ཅོའི་སི་སྣ་ཁ་གཉིས་ཡོད་རེད། གཅིག་ནི་འདི་རེད་བ། ཆོས་གྲགས་དེ། འདི་འདྲ་ཚང་མ་ཧ་གོ་རེད་བ་ད། ཨོ་ཁེ། ལགས་སོ། ད་ད་རེས་འདི་ཡིན་ངེད་ཀྱི། ང་ཚོའི་གི་དེ་ལ་དོ་སར་པ་རའི་སི་ཅིག་དང་ཨན་བོག་སིང་། ད་ང་ལ་ད་ལྟ་རྔན་པ་སྤྲད་མཁན་ཞིག་ཡོད་རེད་བ། ངེད་ཀྱི་མཚན་ཞུ། ཨ་ནི་ང་རང་གི་ད་ལྟ་འོ་དོ་དགའ་བོ་ཉེ་བོ་ཡིན་ནི་རེད། ཚང་མ་ལ་ཨ་ནི་ཐུགས་རྗེ་ཆེ། འོ་ནས་ད་ལྟ་བར་དུ་བརྙན་ཐུང་ལྟ་བ་དེ་ཨ་ནི་ཡོང་རྒྱུའི་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གྱིས། ད་ད་ལྟ་ང་ལ་གསོལ་རས་གནང་རྒྱུ་ཞིག་ཡོད་རེད་བ། ད་ང་རང་གི་བླ་མ་རིན་པོ་ཆེ་རྨུག་སངས་རིན་པོ་ཆེ་རེད། ད་ད་ལྟ་སིང་ག་པུར་བཞུགས་འདུག་བ། རིན་པོ་ཆེ་ཐུགས་རྗེ་གནང་། བཀའ་དྲིན་ཆེ། དངོས་གནས་དཔེ་དགའ་པོ་བྱུང་སོང་། ད་ང་རང་གི་ཕེ་ཝ་རི་ཊི་དེ་ང་རང་སྤྱིར་བཏང་ནས་སྦག་སྦག་དང་ཀེམ་ར་དེ་ཡིན། ང་ཉི་མ་ནས་དཔེ་དགའ་པོ་ཡོད། ད་སོ་སོ་ལས་རེད་བ། འོ་དེ་ལགས་སོ། རིན་པོ་ཆེ་ལགས་ཐུགས་རྗེ་གནང་། ཨ་ནི་ད་རེས་ངེད་ཀྱི་བརྙན་ཐུང་དེ་ངེད་ད་རེས་དགོང་དག་གློད་ཡིན། འདི་ཡག་པོ་ཅིག་གཟིགས་རོགས་བྱེད་རིན་པོ་ཆེ། ལགས་སོ། ཐུགས་རྗེ་གནང་། དངོས་གནས་རིན་པོ་ཆེ་དངོས་གནས་ད་དེ་ཀེམ་ར་དེ་ད་ལྟ་དཔེ་ཡག་པོ་འབྱོར་སོང་། ལགས་སོ། ཨ་ནི་ངེད་ཀྱི་ད་ལྟ་འདུག་སེ་ཀེམ་ར་དེ་ངེད་རེ་མེད་རེ་མེད་ཞིག་བསྟན་གྱི་ཡིན། ལགས་སོ། ཨ་ནི་མི་མང་རྣམ་པ་ཚོ། ད་དང་པོ་འདི་ལ། ད་འདི་བུ་ལ་ཀཊ་མང་པོ་ཞུ། ད་འདི་བུ་ལ་ད་དུ་ཚོ་བོར་མི་ནུ་ག་ཅིག་རེད་དོ། དེ་ནས་འདིར་བཞག་གོ་པོ་རོ་གི་སེ་ཊིང་འདི་གས་དང་འདི་འདྲ་རེད་ཤག་ཚང་མ། ཨོ་ཁེ། དེར་ད་དེ་མའིག་དང་དེ་ད་ང་ཚོ་རིན་པོ་ཆེ་བུར་འཇོག་རྨུག་སངས་རིན་པོ་ཆེ་འོ་ནས། ལགས་སོ། ད་ལྟ་སིང་ག་པུར་ལ་བཞུགས་འདུག་ཨ་རིན་པོ་ཆེ། ལགས་སོ། ཨ་ནི་ད་དུ་ཚོ་བོར་འདིར་བཞག་ཤོག་གུ་མང་པོ་བྱོས། ད་དེ་ལྷེབ་ལྷེབ་ང་ཚོ་གི་སི་ཊི་ཀར་ཛེ་ར་དང་གོ་པོ་རོ་ག་ཆི་འོ་དེ་རེད་ཚང་མ། གོ་པོ་རོ། ཀ་ལར་དཀར་པོ་བྷི་ལེག་ལྗང་ནག་ལོག་ཞུ། ཨོ་དེ་ཚོ་རེད་ཚང་མ། ཤོག་གུ་མང་པོ་ཞིག་འདུག་ཨ། སོ་འདི་འདི་གི་སི་ཀིན་འདི་རེད་ཤག་ཚང་མ། ཨོ་ཁེ། གོ་པོ་རོ་གི་ཤུབས་འདི་རེད། ཨོ་འདི་རེད། ཨ་ཉེ་དུ་ཞིག་སྟོན་དགོས་པ། ལགས་སོ། དོན་དག་རིན་པོ་ཆེ་གནང་རྒྱུ་མེད། ཨོ་འདི་འདི་རེད། ད་ང་ཚོ་གི་འདི་མིང་ལ་གིམ་བལ་ལབ་རེད། གིམ་བལ། ད་འདི་འདུག་ཟེར་ནས་འདི་360་པོ་རོ་སྐོར་རྒྱག་བྱས་ར། འདི་ང་ཚོ་གི་འདི་དགོས་ས་དེ་རེད། ད་འདི་འདི་རེད། ང་ཚོ་གི་ཊའི་པོཌ་འདུག་སླ་ང་ཡོད་པ། ཨོ་འདི་རེད། འདི་ཊའི་པོཌ་གཅིག་ཆགས་སོང་ཨ། གི་ཨ་ནི་འདི་འདི་རེད། ཀེས། འདི་མིང་ཀེས་ལབ་རེད། འདི་ལ་འདི་ཡོད་རེད། མའིག་མཉམ་དུ་བྱས་ར། འདི་ག་ལ་ད་གློག་དེ་སླེབས་ཀྱི་རེད། འདི་སྟོན་གོ། འདི་གློག་དེ་རེད། དེ་ཆུང་ཆུང་དེ་དགོང་དག་སྐད་ཞུ་དུས་གསལ་པོ་ཞུ་ཆོག་དེ། དེ་རེད། ཡིན་ཆགས་སོང་ཨ། འདི་ནས། ཀེམ་ར་དེ་འདུག་སེ་སྟོན་ར། ཨོ་དེ་རེད། ད་དེ། གོ་པྲོ་13་པྲོ། དེ་རེད་ཤག་ད་ལྟ་འདི་གོ་པྲོ་ལེ་ཊེསི་རེད། དེ་རེད། དེ་གོ་པྲོ་13། ཨོ་ཁེ། དེ་13་དེ་གོ་པྲོ་13་པྲོ། འདི་སའིཛ་ཆེ་ཡོད་ད། ལེ་ཝེལ་12་ལས་དེ་13་འདི་ཆེ་ཡོད། དེ་སི་ཀིན་འདི་ཆེ་ཡོད་ད། དེ་གཅིག་བྱས་ནང་ལོགས་འདི་ལོ་5K་རེད་བ། ཨོ་ཁེ། དེ་རེད། ད་རིན་པོ་ཆེ་གནང་རྒྱུ། ལགས་སོ། འདི་ནས་དེ་ང་ཚོ་གི་དེ་རེད། ལགས་ལ་གྱོན་ཡས་དེ་རེད། ང་ཚོ་ཊའི་པོཌ་ང་ཚོ་དེ་ཡང་ཧེལ་མེཊ་ལ་གྱོན་གྱི་འདུག་བ། ཨོ་དེ་གཅིག་བྱས། ཨ་ནི་དེ་USB་གི་ཅར་ཇར་བྱས། གུས་ས་ང་ཚོ་ཅར་བྱེད་ས་བྱས། ཨོ་ཁེ། ཨ་ནི་དེ་ང་ཚོ་དེ་རེད། ང་ཚོ་སྦག་སྦག་ལ་དེ་རེད་ཚང་མ། ཀེམ་ར་འགུལ་ས་དེ་བྱས། དེ་དེ་ཆུང་ཆུང་ཞིག་འདུག་བ། ཨོ་དེ་དེ་རེད། ང་ཚོ་གི་ནམ་རྒྱུན་ད་ལྟ་ཀེམ་ར་གི་དེ་དེ་འགུལ་ས་དེ་རེད། གློག་དེ་གློག་ག་ཞིག་དེ་རེད་ཚང་མ། དེ་ཨོ་འདུག་སེ་རེད་ཚང་མ་དེ། དེ་མཐོང་འདུག་ཨ། གློག་ཆུ་གོང་ཐང་གསལ་པོ་ཞུ་ཆོག་དེ། ཉི་མ་ཉལ་དེ་གཅིག་པ་རེད། ཨོ་དེ་རེད། དེ་ས་ཆེ་དེ་རེད་དེ་ཆེ། ཨ་ནི་འདི་ཚོ་དེ་འདི་རེད། ད་དེ་གི་པིན་བྱས། ཨ་ནི་སྐུ་རུ་ཌེ་ཝར་གཅིག་འདུག་ཨ། ཨ་འདི་ལ་གཅིག་དེ་དེ་ཧེལ་མེཊ་ཟེར་དེ་རེད། ཨོ་རི་ཇི་ནལ་རེད། ད་དེ་ཚོ་པུ་ར་དེ་རེད་ཚང་མ། མའིག་དེ་རེད། ཨོ་ཁེ། མའིག་དེ་རེད། ཀེམ་ར་སུལ་ཏྲ་དེ་རེད། འདི་ཡང་སི་པེ་ཤལ་རེད། ཨི་མར་ཇེན་སི་སྒང་ལ་USB་ཆ་ཚང་དགོས་ས་རེད་ཚང་མ། ཨོ་དེ་རེད། འདི་ཚོ་དེ་རེད། འདི་པིན་དེ་རེད། ཅོག་སི་དེ་ཏྲ་ཡི་དེ། ལགས་སོ། ད་རེད་ཤག་ད་འདི་ནས་ངེད་ཀྱིས་འདི་སྟོན་དགོས་རེད་བ། རང་ཚོ་ལ། དེ་དེ་རེད། DJI Mini C། ང་ཚོ་གི་མའིག་སྤུ་ཡོད་རྒྱུ་གཉིས་སླེབས་འདུག་བ། དེ་གླིང་ཚ་ག་ཏྲ་ཡི་དེ། ཨོ་དེ་རེད། ང་ཚོ་ཀེམ་ར་ག་ལ་ཏྲ་ནས་འདུག་བ། པོ་རོ་ཀྲུ་འདུག་བ། དེ་རེད། ངེད་ཀྱིས་འདི་བྱས་སྟོན་དགོས་རེད་བ། དང་པོ་ངེད་ཀྱིས་འདི་སྟོན་དགོས། ཀེམ་ར་གི་ཅིབ་256། ཨོ་དེ་རེད། ད་ཤུགས་ཚད་དེ། དེ་ཤུགས་ཚད་ཆེ་ཤོས་དེ་རེད། ད་ཅིབ་ཨེ་རེད། མེ་མོ་རི་ཀར། ཨོ་ཁེ། ངེད་ཀྱིས་འདི་ཁ་ཅིག་སྤེལ་དགོས་རེད་བ། མའིག་ཁ་ཅིག་དེ་སྤོན་རུ་བ་ནང་ལོགས་དེ་ཤོབ་དེ་ཉག་པར་ད་དེ་འདྲ་ལུ་ཤེ། དེ་དེ་ཤ་ད་དེ་ཕི་ད་ཤུ་ལོ་ཤ་ཁོ་གི་དེ་ཇོ་ལ་བེག་ཨིན་ཇོ་ལོ། ཝའོ་ལེ་རི་ཤ་དེ་བེག་གོ་ར་DJI་གི་བེག་ཅིག་ཆེ་ལ། USB་ཆ་ཆར་གོ་ལོག་ག་བྱས། དེ་དེ་གྲུ་བཞི་དེ་གོ་ལོག་ལོག་ད་དེ། ཨ་ལ་འདི་དེ་གི་འདི་རེད་ཤག་བེ་ཊི་རི་རེད་ཤག་དེ་གི་པ་ཝར་བེང་ཡིན་ས་རེད། ཅག་བྱས། དེ་འདི་རེད་ཤག་USB་ཆ་ཆར་རེད་ཤག་དེ་ཆ་ཆར་ལོག་ག་ལེགས་འདུག་ཚང་མ། ཨོ་ཁེ། དེ་ཅིག་བྱས། ཨ་ནི་དེ་མའིག་དེ། དེ་རེད། ད་ང་ཚོ་སྐད་གསང་པོ་གོ་ཡི་དེ། ཤི་ནམ་རྒྱུན་ཡིན་ན་ལྷུང་སྐད་པོ་རུ་འཛུལ་བྱེད་པ། ཨོ་ད་འདི་རེད། དེ་མའིག་དེ། ཨོ་མའིག་གསུམ་འདུག་བ། སྤུ་ཡོད་རྒྱུ་དེ། བཞི། འདི་རུ་བྱས་ཏེ་མའིག་འདི་འདྲ་ལེགས་ཏེ། དེ་སྤུ་དང་ལ་ཨིན་ཚུལ་ག་འདྲ་འདུག་རྐང་བཞི་འདུག་ཚང་མ། ཨོ་ཁེ། མའིག་བཞི་རེད་ཤག་ད་ངེད་ཀྱིས་འདི་ག་རེ་འདུག་ཅིག་ཅིག་ཞུ་བས། འདི་ཁྱད་མཚར་ཞིག་འདུག་གི་དེ་ཡང་། འདི་ཅི་གཏོགས་རོ། DJI། འདི་འདི་རེད་འདུག་མའིག་འདི་གི་ཅ་ལག་འདི་ནང་ལོགས་འདུག་འདི་ཅག་ཅི་ས་བྱས། ད་འདི་ཁ་བཅོས་སྤེལ་སྟངས་ལ་ཡང་འདི་སྤེག་ཕིས་སྦྱང་འདུག་བ། འདི་འདི་ད་ལྟ་བར་དུ་འདི་དཔེ་བ་དང་པོ་ཡིན་པ། འོ་དེ། ཨོ་ཁེ། འདི་རེད་ཤག་ད་འདི་འདི་སབ་སབ་མ་བེན་རུ་བ་ཁ་ལེ་ལོ་བེ་ས་མ་རེད་བ། འོ་དེ། ད་ངེད་ཀྱི་གོ་པྲོ་དེ་འདི་བུ་ལ་ངས་གཅིག་བླུགས་རོ། གོ་པྲོ་དེ་བེ་ཊི་དེ་ཐོན་གསར་པ་དེ་འོ་དེ་རེད་ཤག་དེ། སོ་ཁོ་ར་ཟུར་ལ་འདུག་ཁོ་བ་ཞིག་དེ་ལོག་ག་འདུག་བེད་ཁོ་ར། ཨ་ནི་དེ་ཁ་ཕྱེ་ཚར་ཡིན་པ། ཨོ་ཁེ། ཨ་འདུག་བྱས། ཨ་ནི་ངེད་ཀྱི་མའིག་དེ་བརྒྱུད་ཞིག་བོར་བ། དེ། ད་དེ་འོ་ནས་ད་དེ་རེད་དེ་རེད། ང་ཚོ་རའི་ཌར་ལ་འགྲོ་དུས་ད་དེ་ཝེ་སི་པི་བྱེད་རོགས་མའིག་བརྒྱུད་ས་ཚང་མ། ཡ་དེ་གཅིག་བྱས། ད་དེ་ནས་མེ་མོ་རི་ཀར་དེ་བླུགས་ཚར་བ། ཨོ་ཁེ། ད་དེ་རྗེས་ལ། དེང་སང་དེ་ཡུ་ནིག་བཟོས་པ་བས། ངར་ལྕགས་རེད། དཔེ་ཡག་པོ་བཟོས་ཤག་དེ་འདྲ་ཡག་པོ་བཟོས་ཤག་བླུགས་ས་འདུག་དེ། ད་དྲག་ཚད་དེ་དཔེ་ཡག་པོ་དྲག་ཤག་ཚང་མ་པུ་ཤི་བྱེད་རོགས། དེ་ད་གོ་ཡ་མ་རེད་དེ། དཔེ་ནག་རུ་བཟོས་ཤག་སེན་ཇི་བ་ཊ་མི་འགྱོ། ཨེ་ཨ་ནི་དེ་གའི་ལོ་བཞག་རོགས། ཡ་ད་འདི་ཚོ་བྱས། འདི་བར་དུ་ལོ་ཡི་བྱས་རོགས། ནམ་རྒྱུན་གཅིག་པ་བྱས། ཨ་ནི་གི། དེ་མའིག་བྱས། ཨ་ནི་ད་འདིའི་ཆ་ཚང་གཅིག་ངས་བསྒྲགས་དགོས་རོགས། ཡ་ད་ལགས་སོ། ཨ་ནི་ད་ང་ད་ལྟ་ང་རང་བླ་མ་ད་རྨུགས་སངས་རིན་པོ་ཆེ་ཉི་མ་ནས་ངེད་ཀྱི་ད་བརྙན་ཐུང་ལ་རོ་བ་ལོག་ད་ཉི་མ་ནས་རིན་པོ་ཆེ་གཟིགས་འདུག་བ། ལགས་སོ། ད་ད་རིང་ང་རིན་པོ་ཆེ་ཉན་པ་སོ་རེ་དཔེ་ཡག་པོ་གནང་སོང་། ཐུགས་རྗེ་ཆེ་གནང་རིན་པོ་ཆེ། ཨ་ནི་ང་ད་དེ་གང་ཡིན་ཟེར་ན། ད་ང་རང་བླ་མ་འཇིགས་མེད་ང་རང་ཉི་མ་ནས་ད་བ་ཅི་པ་ནས་ང་རང་ཆུང་ཆུང་གི་ནང་དུ་འཆམ་པོ་རེད། བླ་མ་འཇིགས་མེད་བརྒྱུད་ནས་ང་དེ་འདྲ་ཆགས་ཡོད་རེད། ལགས་སོ། བླ་མ་འཇིགས་མེད་ཐུགས་རྗེ་ཆེ་གནང་། དཔེ་དགའ་པོ་བྱུང་སོང་། ད་ང་རང་གི་དེ་ཀེམ་ར་དེ་པོ་ར་ངའི་སེ་ཊིང་དེ་པོ་ར་ངའི་བསྒྲགས་ཚར་ཡིན། ཚང་མ་དེ་གོ་པྲོ་13་པྲོ་བྷ་ལེག་ཚང་མ་བསྒྲགས་ཡིན། དེ་མའིག་དང་ཨ་ནི་འདི་ཚོ་ཚང་མ་ད་འདི་དགོང་དག་ང་རང་འདི་སེ་ཊིང་བྱེད་དགོས་རེད་མེད་གི། ཁོ་ཚོ་ངེད་ཀྱི་ད་ལྟ། རྣམ་རྒྱལ་ཟེར་མཁན་རྒན་ལགས་ཡོད་རེད་བ། ད་ང་ཚོ་ཉི་མ་ཆུང་ཆུང་གི་ནང་ང་ཚོ་དགའ་པོ་ཉེ་པོ་རེད། ད་གནའ་མི་ང་ཚོ་དཔེ་འཆམ་པོ་རེད། འོ་དེ་ངའི་རོགས་པ་ཆེན་ཏིག་ཏིག་ཁོ་རང་རེད། ང་ལ་ཉི་མ་ནས་ངའི་ལ་འོ་ར་ང་ལ་དགེ་རྒན་གསུམ་ཡོད་རེད། ད་གཉིས་རྣམ་རྒྱལ་རྒན་ལགས་དང་རྒན་ལགས་ཀྱི་ད་ལྟ་འདི་ཚོ་རེད། བུ་རྒན་པ་ཕྱི་རྒྱལ་བཞུགས་ཡོད་རེད་ཅེས་བྱས། ཨ་ནི་གཉིས་པ་དེ་ད་ལྟ་ནང་མི་བྱས། ཨ་ནི་གསུམ་པ་དེ་ད་ང་རང་ཀོ་ལི་གྷལ་དེ་ཀརྨ་རབ་རྒྱས་ཁོ་རང་རེད། དགེ་རྒན་གསུམ་ཡོད་རེད། དེའི་ཐོག་ནས་ང་ད་ལྟ་བར་དུ་དཔེ་ཅིག་ད་སོ་སོ་གི་ཀེམ་ར་འགྲོ་སྟངས་དང་དེ་ཚོ་པོ་ར་ཁོ་རང་ཚོ་གང་ལབ་རྒྱུར་དགེ་རྒན་གསུམ་ཡོད་རེད་བ། འོ་དེ་ཐུགས་རྗེ་ཆེ་གནང་ཚང་མ་ལ། ད་ད་རེས་དེ་པོ་ར་གཉིས་དེ་འགྲིག་ཚར་ཡིན། ཚང་མ་བད་ཁོ་རང་འཇིགས་གོ་རེད་འདྲ་བ། ད་ཁོ་གཟི་བརྗིད་ཁོ་རང་ནས་གོ་པྲོ་13། ཨོ་ཁེ། ལགས་སོ། ཨ་ནི་དེ་བརྙན་ཐུང་དེ་ངས་ད་རེས་གོང་དུ་ལབ་ཡིན། ཨ་ནི་ད་ཨ་ནི་འདི་ག་ལ་ད་ད་ལྟ་ང་རང་གི་ད་རིན་པོ་ཆེ་འབྲེལ་བ་ཆགས་ཡ་ཞོར་བ། ཨ་ནི་ཕོ་ར་བླ་མ་འཇིགས་མེད་བཀའ་དྲིན་ཡིན། ང་རང་སྤྱི་བཏང་ནས་འོ་ཙི་རིན་པོ་ཆེ་ལ་ཚང་མ་ཐུགས་རྗེ་ཆེ་བ་ནས་དཔེ་དགའ་པོ་བྱུང་སོང་། སྙིང་ཐག་པ་ནས། ལགས་སོ། ཨ་ནི་ངེད་ཀྱི་བརྙན་ཐུང་དེ་ངས་དགོང་དག་ལབ་ཡིན། ལགས་སོ། ཨ་ནི་ད་ད་རེས་ངེད་ཀྱི་བརྙན་ཐུང་གཟིགས་མཁན་ངེད་ཀྱི་ད་ས་ཆ་གོ་ག་ས་ལ་ཡོད་རེད། ཚང་མ་ཕྱི་རྒྱལ་བཞུགས་ཡོད་རྒྱ་གར་བཞུགས་ཡོད་ཚང་མ་ལ་ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། ཨ་ནི་ད་བར་དུ་ཐུགས་རྗེ་ཆེ་བ་ནས་ད་དུང་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་བྱེད། ལགས་སོ། ཨ་ནི་ངེད་ཀྱི་ད་ད་རེས་གནམ་གཤིས་དཔེ་ཡག་པོ་དེ་འོང་མི་འོང་ན། ལགས་སོ། ཨ་ནི་ངས་ད་རེས་གོང་དུ་ལབ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཡོད། གཟུགས་པོ་ལྕགས་པོ་བྱེད། ལགས་སོ། ཨ་ནི་ཇེ་ཧིན། ཇེ་བྷ་རཏ། ཇེ་ཊི་བེ་ཊན། ཨོ་ཁེ།